ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་ཉི་མ་མང་པོ་ཅིག་ཡང་སྙིང་སྡུག་བཟོས་ར་མ་སོང་། ག་ཅི་ལབ་ན་ད་ཁ་སང་ནས་ད་སོ་སོ་ནང་གི་མཆོད་རྟེན་དེ་ཚོན་བཏང་བྱས་དེ་ཚོ་ལས་ཀ་མ་ཚར་ནས་ཨ་ནི་ཕྱི་ལོགས་ཏུ་འགྲོ་བྱས་སྙིང་སྡུག་དེ་འདྲ་ག་བཟོས་ར་མ་སོང་། ཁ་ཅིག་ཁྱེད་ཚོ་ཧ་གོ་ག་ར། ང་རྡ་རམ་ས་ལ་ནས་མར་སླེབས་བྱས་ང་རང་ཚོ་ནང་གི་མཆོད་རྟེན་དེ་ལ་སྐུ་ཁ་བཟོས་པ་སླེབས་ར་ཡ། ད་ཁ་ཅིག་མ་ཅིག་མཆོད་རྟེན་ག་ཅིག་ལས་ཀ་དེ་ཚང་མ་གཙང་ཡང་ད་ཚར་ས་རེད། ད་དམིགས་བསལ་ག་རེ་ད་ད་རེས་ག་རེ་ལབ་ན་ང་ཚོ་དེ་ཨ་ཞང་ཨ་ནེ་ང་ཚོ་སྤུ་གུ་ཚོ་ད་རེས་ད་སེ་ཀེན་ཌ་སེ་ཊར་ཌེ་སློབ་གྲྭ་གུང་སེང་ར། ང་ཚོ་ད་ལོ་གསར་ཁ་ཟས་བཟོས་པ་ར་ཡ། ད་ནི་ལོ་གསར་ཁ་ཟས་བཟོས་ཡ་ཡིན། ཁྱེད་རང་ཚོ་ངས་འོ་དེ་སྟོན་དགོས་ར། གཞན་པ་དམིགས་བསལ་ག་ལ་མི་འདུག་ད་གནམ་གཤིས་ནི་གཞིས་ཆགས་ཁ་ཅིག་ཞོགས་ཀའི་དགོང་དག་ད་དཔེ་གནམ་གཤིས་སྐྱིད་པོ་འདུག་ར། དགོང་དག་ད་འཁྱག་གི་འདུག་ཞོགས་ཀའི་གྲང་མོ་དཔེ་འདུག་ད་ཉིན་གུང་ཡང་གནམ་གཤིས་ཚ་བ་ཚ་བོ་འདུག་ར། ད་ད་ལྟ་ང་དེ་དང་པོ་ད་ལ་ཐ་མ་གི་ད་ལྟ་ངེད་ཀྱི་མ་ཎི་དེ་ལ་ཁ་སང་ངས་ལ་ས་མ་ཎི་དེ་ཝར་ནིཤ་ཅིག་བྱུགས་ན་ཁོ་ཏིས་ཡག་པོ་བསྡད་ཀྱི་ར་ས་ངས་འོ་དེ་བྱས་ཡིན་པ། དེ་མ་ཎི་ཚང་མ་ར་ཝར་ནིཤ་བྱུགས་ར། ད་དེ་འོད་སྐོར་རྒྱག་གི་འདུག་ད། དང་པོ་དེ་སྣུམ་བླུགས་ཤག་ད་དེ་དེ་པུ་ར་དེ་སྐམ་ས་ཤག་ཨ་ཙི་ཇོ་རིན་པོ། དེ་ཀེམ་གྱི་ཅ་ལག་ཚོ་ང་ཚོ་གཞིས་ཆགས་བ་རམ་པོ་ནས་ཅ་ལག་མངགས་པ་ར། ད་དེ་ཚོ་སྐྱེལ་ག་འགྲོ་དགོས་ར། ད་དེ་ཚང་མ་ད་དེ་ཊག་དེ་ལྟ་སོ་ཅིག་ག་ལ་བ་གཞིས་ཆགས་ནང་པ་ད་སྐྱེལ་ག་ལི་ཅ་ལག་ཚོ་ཡ། འོ་དེ་འདྲ་རེད་དེ། སློབ་གྲྭ་ཁོ་རང་གི་དགོངས་པ་ཧབ་ཏ་གཅིག་ཁྲིར། ད་ང་ཚོ་ཁ་ཟས་པི་ལེན་པི་ལེན། ཀ་ལར་མེད་རྒྱུ་རེད། སིམ་པལ་སིམ་པལ། ང་འདི་ང་པགས་བཟོ་བར་པགས་པགས། དེ་མི་ཤིན་ལ་བཏང་བྱས་ར་ད་དེ། ཨ་ནེ་བྱས་ཨ་ནེ་དེ་སྤུན་ཀྱག་བུ་མོ་བྱས་སྤུན་ཀྱག་བུ་མོ་ཚང་མ་བཟོས་ཏེ་ཤི་དེ། ཨ་མ་དེ་སྐད་ཆ་ལ་མ་དང་པོ་གད་མོ་ཞིག་སྐད་ཆ་ཁོ་རང་མ་ཤེས་པ་བྱས། གད་མོ་ཤོར་མ་སོང་དེ་ཞིག་ཨན་ཌ་ཀ་རི་ཟེར་གི་འདུག་ཨན་ཌ་ཀ་རི། ཞང་པོ་གི་ཨན་ཌ་ཀ་རི་ཟེར་ཏེ་ཙོང་ཊོ་མ་ཊོ་པུ་ར་གཏུབ་སོང་ཤག་སྐྱུར་རྩེ་ལག་ཅིག་ལོ་ཡར་ཤག་ར། དང་པོ་སྒོ་ང་སྐྲག་དེ་ཤི་དེ། འཇིགས་པ་ལ་པ་ཏིང་། ལྟ་གི་མེད་མི་འགྲོ་རྒྱུ་དེ། ཨན་ཌ་ཀ་རི་ཨན་ཌ་ཀ་རི། ད་ཞང་པོ་ཨན་ཌ་ཀ་རི་ཟོས་ཁ་ཟས་ཕ་གི་གྲ་སྒྲིག་བྱས། ད་ཨ་ནེ་ད་ཆ་ཆོས་འཛོམས་ཀྱི་ཟོས་དེ་རེད། देखो ना गाइस, तुमने रान्या देखा है, लोसार का रान्या। ད་འདི་རེད་དེ་ལོ་གསར་ར་ཉ། ཨའི་ད་ངས་དེ་སྣུམ་ལ་སྐྲག་འགྲོ་ལོ། ད་ཕ་གི་ཨ་ནེ་ཁོང་ཚོ་གྲ་སྒྲིག་བྱེད་དེར་ངས་ར་ཉ་དེ་ཁྱེར་འགྲོ། ད་དེ་མོ་གི་དེ་པུ་ར་བཟོས་ཚར་ཏེ། ཨ་ནི་ཞང་པོ་གི་དེ་ཨན་ཌ་ཀ་རི་བཟོས་ཚར་སོང་། དེ། ད་ངས་ཕར་འགྲོ། ཐབ་ཚང་རྒྱབ་དེ་ལ། देखो ना, देखो ना, मेरा रान्या देखो ना। ར་ཉ་ག་འདི་སྙིང་རྗེ་མོ་དེ་སྐྱུར་ཚུགས་པའི་ར་ཉ། སྡིག་པ་ར་ཉ། ཨ་ཡ། ད་ཨ་ནེ་ལ་རྩིས་སྤྲད་སོང་། ད་ཨ་ནེ་སྣུམ་ལ་ཕ་རའི་བྱས། ར་ཉ་སྤྲད་ད་འགྲིག་མི་འདུག་དེ་བླུགས་ན་འགྲིག་གི་ད། སྣུམ་ཚ་བོ་ཆགས་མི་འདུག་ཁོ་ཧ་གོ་ར། ཁོ་ད་བིལ་ཀུལ་ཀི་རི་སི་པི་བཟོས་ར། དེ་ཐག་པ་རིང་པོ་དེ་ཨ་ནེ་གིས་བཟོས་རྒྱུ། ཨན་ཌ་ཀོན་ཌ་ཀོ་བྲ། མིག་གོ་དུ། མིག་དེ་དེ་ཨ་ནེ་ག་ཞིག་མིག་དེ། སྙིང་རྗེ་མོ་འདུག་དོན་སྙིང་རྗེ་མོ་མཐོང་ཐུབ་དེ། ལྕེ་ལེ་མི་འདུག་མ་གཞི། ལྕེ་ལེ་ཡང་རང་ལོ་ལོ་བཞག་རེད། ད་ང་ཚོ་དེ་ར་ཉ་དང་ཐག་པ་རིང་པོ། ཁ་ཆེ་མ་ཆེ་ལོ་གསར་ཁ་ཆེ་ཁ་ཟས་དང་པོ་སྤྲད་དུས་ཀ་ར་ཉ་དང་ཐག་པ་རིང་པོ་སྤྲད་འོ་ལ་ས་འོ་དེར་དེ། ད་ར་ཉ་བཟོ་ལྟ་དོན་གྱི་ཡོད་རེད་ད། ཐག་པ་རིང་པོ་གཟུགས་པོ་བཀྲུས། ཐག་པ་རིང་པོ་སྣུམ་གྱི་གཟུགས་པོ་བཀྲུས། ཐལ་བ་ནང་མ་ཤོར་ར་ཡ་དེ་ད། ཨ་ནི། ཐལ་བ་ནང་མ་ཤོར་ར་ཡ། ཨ་ནི། མ་ཚོས་ན་མི་འདུག་ཡ་དེ་ཞུ་དགོས་ཀྱི། རེད་ཨ་དེ། ད་ར་ཉ་གི་ཏིག་ཏག་ད་ག་འདྲ་ཆགས་ཤག་ར་ཉ་ད་ལྟ་གང་ཐོན་མི་འདུག་ཐོན་མི་འདུག་ཨ་མ་ཆགས་ཤག देखो ना, देखो ना, ཐག་པ་རིང་པོ་ར་ཉ། ཨ་མ་རྐང་གཉིས་ར་གཉིས་ཁྱི་ལས་ཤི་དེ་ལྟ་བ་སྟོང་པ་ཟེར་བ་ཁྱི་ལོ། མ་རེད་ང་ཁྱི། ཨ་ནི་ང་ཅི་མེ་ཏོག་དེ་དེ་མེ་ཏོག་བོ་ར་སྐྲག་ཟེར་དེ། ད་ཁ་ཤས་དེ་ལ་ཡར་དེ་ཤ་ཀ་པ་རི་ཊེབ་དེ་ཡོ། ཤ་ཀ་པ་རི་དེ། ཨ་ཀེ་མུ་ན་དེ་སྟེ། ད་ང་ཚོ་ཁ་ཟས་འདུག་ཕྱིན་ད། ཅི་ནི་ག་ཅི་བཟོས་ས་ཡིན་པ། ད་ང་ཚོ་དེ་རྗེས་ལ་དེ་ཉིན་གུང་ཁ་ལག་ཟ། ཁ་ལག་ཟ་སང་འདི་བཟོས་ཡིན་ཁ་ས་ཚ་ག་ཅི། ད་འདི་བར་ཅ་ལག་ལས་ཟ་ཡ་ཧ་ཅང་ཚོ་ཅ་ལག་ང་ཁྱོད་ཟེམ་པ་རང་གོ། བོན་ཌི་ལ་ཟ་ག་རེ་ཡ། དེ། ད་ཅི་ངས་ཞོགས་ཀས་ཀྲག་བསྟན་ཟ་ཡ། ཁོ་ད་ཅི་ཅི་ཟེམ་པ་རང་གོ་དེ་བས་རྒྱབ་རྒྱབ་ལ་བཞག་ཡ་ཟ་ར་ཁོ་ཀེམ་གི་ཆེན་པ་ཅ་ལག་ཚོ་པབ་ཅིག་ཁྱེད་ག་ལས། ད་འདི་བོན་ཌི་བོ་ཌར་བོན་ཌི་ག་རེ། གཞན་པ་ད་ཅི་དེ་ཅ་ལག་བ་བ་ལ་བཞག་ཡ་ས་ར་ཁོ་ཚོ། ད་ང་ཚོ་གཞིས་ཆགས་ལ་འོ་དེ་འདྲ་ཡོད་ད། སྦ་རམ་པུ་ནས་ད་ང་ཚོ་ཅ་ལག་དེ་ར་ཤན་དང་དེ་མོ་ང་གཉིས་མང་པོ་ར་ནང་གི་ཅ་ལག་ཆེན་པོ་ཆེན་པོ་ཆེན་པོ་འདུག་ཨ་ནི་དེ་ཚང་མ་ལ་ལ་གཅིག་ག་རེ། དེབ་ཅིག་ལ་སྐྲག་ཅིག་ན་ཨ་ནི་ཀེམ་ག་ཅིག་པུ་ར་ཅ་ལག་ཚོ་ལུག་ཀེ་ཧ་ལི་ཞིག་ཀེམ་པ་ད་ཡ། འོ་དེ་འདི་རེད་དཔེ་ཨ་བོར་ད་འདི་དེ་གཞན་ཚོ་ད་གཞན་པ་གཞིས་ཆགས་ད་ནི་སོ་སོ་ཕ་ག་འགྲོ་ག་རི་རི་ཛབ་བྱེད། ཨ་ནི་ཚུར་ཁྱི་ལ་འོ་ད་ང་ཚོ་དེ་འདི་བྱུང་བ་ཕ་ག་ཉོ་ས་ལ་ལ་ད་ཉོས་ར། ཨ་ནི་ཁོ་རང་ཚོ་ཕ་ག་རི་ཡ་མ་ཀོན་ཊེག་བྱེད། ཨ་ནི་ཁོ་རང་ཚོ་ག་རི་བཏང་ལི། ཨ་ནི་དེ་ནམ་དོ་ལ་ཀྲག་ཅིག་ཡོད་ན་ཡང་ཇིབ་ཅིག་ཡོད་ན་ཇིབ་ཅིག་ན་ཡང་ཀེམ་སུ་སུ་ཅ་ལག་ག་རེ་ག་རེ་ཡོད་མེད་ནམ་དོ་བཏང་ཡ་བྱེད། མང་པོ་ཡོད་ན་ཨ་ནི་ཀྲག་ཅིག་ན་ཅ་ལག་པོ་ར་འདུག་བཏང་ལི། ཧ་ཡ་དེ་ཡག་པོ་བཏང་ཡ་གཞིས་ཆགས་ག་ཅིག་འགྲོ་སྟངས་དེ། ཉུང་ཁ་ལ་དེ་ཡང་ཚོ་ད་རེས་ཨན་ཌ་ཀ་རི། ཡོན་ཅེ་ཆུང་པོ་ཆ་དེ། པཱ་ལགས་སུ་ཡོད་ར་ཞང་པོ་གི། ཞང་པོ་སུ་ཡོད་རེད་ཨན་ཌ་ཀ་སིང་ག། ཨན་ཌ་ཀ་རི་ཨན་ཌ་ཀ་རི། ད་དེ་ནས་ཡར་འགྲོ་བསྡད་དེ། ང་ཚོ་གཞིས་ཆགས་ཀྱི་དེ། ལ་སི། ལ་སི་དེ་རེད། སྒོར་མོ་11་རེད་12་ཅིག་རེད་ད། ཡ་ཡོད་ཞིམ་པོ། ད་ང་ད་ལྟ་གོ་འགྲོ་ག་ལ་དེ་ཅ་ལག་ལྕགས་རྩི་ཞིག་ཁྱེར་བྷ་ར་ཤི་ཅིག་ཁྱེར་ཅིག་འགྲོ་དེ། ཨོ་ད་ད་རེས་ནི། ཞོགས་ཀས་ནས་ཅིག་ཉིན་གུང་ཁ་ལག་ཟ་ས་ནས་བ་ད། ཆུ་ཚོད་3་པ་བ་ད། ཁ་ཟས་བཟོས་དེ་བ། ཡང་ནང་ལ་ཁ་ཟས་དགོས་ར། ང་ཚོ་ཁ་ཟས་བཟོས་དེ་ཡིན་ཨ་ཞང་ཨ་ནི་ང་ཚོ་སྤུ་གུ་ང་ཚོ་ར། ད་ཁ་ཟས་བཟོས་དེ་ནས་ཆུ་ཚོད་3་པ་ཡོད་ས་ཚ་ས། དེ་ནས་ཆུ་ཚོད་1་དང་ཕྱེད་ཀ་ཅིག་ངལ་གསོ་རྒྱབ། ད་ངལ་གསོ་རྒྱབ་ས་ར། ད་ཁ་སང་ང་ཚོ་ཀེམ་དང་པོ་གི་བྷ་སི་ཀེ་ཊི་ཐང་དེ། ཁ་སང་ང་ཚོ་ཚོན་བཏང་ཅིག་བཟོས་སོང་ཡང་། ད་ཡང་ང་ཚོ་ཀེམ་གི་ཕོ་གསར་གི། ང་ཚོ་ཀེམ་ཕོ་གསར་གི་ད་ཚོགས་གཙོ་བྱོས་ར། ཁོ་གི་ཨ་ནི་བྷ་སི་ཀེ་ཊི་ག་རོན་དཀྱིལ་དེ་ལ་ཅིག་ཡོད་ཡ། ཨ་ནི་དེ་སྟོང་པ་རོ་སྙིང་རྗེ་མི་འདུག་ས། བྷ་སི་ཀེ་ཊི་སའིན། བྷ་སི་ཀེ་ཊི་བོལ་གི་ཅིག་སའིན་ཅིག་ཡོད། འོ་དེ་ཅིག་བཟོས་རོགས་བྱེད་དེ་ལ་ས། ཨ་ནི་ང་ཚོ་ཟླ་བ་དགོང་དག་འགྲོ། ཨ་ནི་ཟླ་བ་དགོང་དག་འགྲོ་བྱས་ཨའུ་ཊི་ལན་དེ་ཚོ་ཚང་མ་བཟོས་ར་ཡ། ཨ་ནི་ང་ཚོ་ཀེམ་དང་ཀེམ་ནམ་བར་ཝན་དང་ཅན་དི་ག་རི་ལ་ཁྲིད་འོ་ལ་ས། ད་ང་འོ་དེ་འགྲོ་བསྡད་ད་ལྟ་ཡར་ཁྲིད་ལ་ཁ་ཁྲིད་འོ་རེད། ང་ཚོ་ར་ཅན་དི་ག་རི་ལ་ར་ང་ཚོ་ཀེམ་ར་ཅན་དི་ག་རི་ལ་ནི། དེ་ཁ་ཁྲིད་ལ་བ་དང་པོ་དེ། དེ་བྷ་སི་ཀེ་ཊི་ཁྱི་ཙེ་འདི་གི་འདི་སའིན་ཅིག་ཡོད། འོ་དེ་ཁྲིད་དེ་རེད། ད་ད་ལྟ་རོགས་པ་དེ་ང་ཚོ་ཀེམ་ཕོ་གསར་གཅིག་ད་ལྟ་ཁོ་ཝའིཊ་རྩ་འདྲ་པོ་གཅིག་དང་། འདི་སྒང་ལ་འདུག་དེ་ཀེམ་ནམ་བར་ཝན་ལ་ཟེར་རེད། ད་ང་ཚོ་ད་ལྟ་འདུག་ཟེར་ད་རོགས་པ་གཞན་པ་ཚོ་སླེབས་མི་འདུག་ད་འདི་བཟོས་ཡོད་རེད། ཨ་ནི་ང་ཚོ་ཀེམ་དང་པོ་དང་ཀེམ་གཉིས་པ་ཨ་ནི་ཕོ་གསར་རུག་རུག་བྱས་བྱས་ད་ཀིར་ཀེཊ་མེཆ་དུར་གོ་ར། ད་རེས་ཁོང་ཚོ་ཀིར་ཀེཊ་མེཆ་རྩེ་ག་འགྲོ་ད། ཨ་ནི་ད་ལྟ་རོགས་པ་མི་འདུག་ད་ད་ལྟ་རང་ཚོ་རོགས་པ་མི་གཉིས་གསུམ་བྱས་ན་ཆོས་ཐ་ཚེ་ཁོ་ལི་རེད་དེ། ང་ཚོ་ཀེམ་གཅིག་མི་ལི་འདུག་ང་རང་ནང་གི་མཆོད་རྟེན་བཟོ་ག་སླེབས་འདུག་ཝེ། ཁོང་ཚོ་ནང་གི་མཆོད་རྟེན་བཟོས་པ་པོ་གས། འོ་དེ་རྩི་ཐང་སླེབས་སོང་ཁོ། ཞག་ཤོར་ལ་ད་དེ། ཞག་ཏུ་ཤོར་ལ་ཡང་གཞིས་ཆགས་ཊེ་ལེན་ཇི་སྟོན་པ་ཡང་ཨོང་ལི་ཛུ་ཛུ་གུ་དེ་ག་ཅི། དེ་ཡང་ཞུ་དེ་ཡང་ཞུ་ཟེར་དུ་ཡོད་ནི། དེ་ཧ་གོ་མ་ས་ག་དུས་ཟེར་ནས་ཚོགས་ཆོག་ག་དེ་རེད་དེ། མི་དེ་སོབ་ད་འདི་ལི་ཅི་རོ། སྣ་ཁུག་བཟོས་མེད། ཁོ་སྣ་ཁུག་ཆེན་པོ་འདུག་ཁོ་སྣ་ཁུག་ཆེ་དྲགས་ནས་སྣ་ཁུག་སྦས་བཞག་རེད། ཞོགས་ཀས་སླེབས་ཤག་ར། ཞོགས་ཀས་དེ་རང་བྲིས་ཤག་ར། དེ་ནས་སླེབས་པར་མི་འདུག་དེ་ལའོ་ལ་ཡང་ཅི་ཅི་ཅི་ལ། སུ། བུ་དེ་དེ་ད་བས་ཁོ་ཚོ་རང་ཚོ་གཞིས་ཆགས་ཀྱི་ཆ་དེ་ད་བས། བྱ་དོན་ཚེ། སྐབས་སྐབས་ཚིག་པོ་ལྟོས་དང་སྐབས་ཆུང་ཆུང་གོ། སྐབས་གཅིག་བ་སྐབས་ཀྱང་དེ་ཡོད་དང་སྐབས་དེ་ཡོད་དང་ཚེ། ཉི་མ་སྐབས་དེ་ཡོད་དང་། སྒོར་མོ་5་ཟེར་སྒོར་མོ་5། སྒོར་མོ་5། ང་ཚོ་ཤེས་བྱ་one piece། བྱ་དེ་ལ་སྒོར་མོ་5་སྒོར་མོ་5། ཁོ་ཡུ་ཊུབ་པར་ཡུ་ཊུབ་པར་བཟོ་ཡི་ལོ་བར་ཟེར། ལང་གོ་རེད་ལེ། ཡག་པོ་ཆགས་ད། ད་ལ་ཡུ་ཊུབ་བཟོ་ཡི་ལོ་བར་ད་དེ། ད་ད་ལོ་བཙལ་རོ་ཨེ། ཝ་ད་ཁོ་གྱོང་ཆེ་མི་འདུག་བྱེད་རོགས་དེ་པེ་ནེ། ཡུ་ཊུབ་པར་གི་པེ་ནེ་པེ་ནེ་ར་འགོ་ཚུགས་ཚར་ཚར་ཁོ། དེ་མ་ཀར་ཆེ་ཡ་ར། ཇུས་གཏོགས་ཇུས་གཏོགས། ཇུས་གཏོགས་ལ་ཇུས་གཏོགས། ད་རེས་ཀྱི་ཚང་མ་ཟེར་ཡ་ཁ་ཅིག་ལ་ན། དགོང་དག་མགྱོགས་པོ་ཆགས་ཀྱི་འདུག་ཨ་ཡ། དགོང་དག་མགྱོགས་པོ་ཆགས་དུས་ག་ལ་ཨ་ནི་ཡི་གེ་དེ་ཚང་མ་བྲིས་ཚར་མ་སོང་། ད་ཡང་སང་ཉིན་ཞོགས་ཀས་འགྲོ། ད་སང་ཉིན་འགྲོ་ན། ཨ་ནི་ཆུ་ཚོད་11་བར་དུ་ཀམ་པི་ལིཊ་ཆགས་འགྲོ་ར་ཡ། འོ་དེ་གི་ད་ཆུ་ཚོད་11་ལ་ཀམ་པི་ལིཊ་ཆགས་ན་ཏག་ཏག་དང་དགོང་དག་དེ་ག་ར་ཆུ་ཚོད་4་དང་ཕྱེད་ཀ་ཙམ་འགྲོ་ར། ཆུ་ཚོད་6་པ་མ་ཟིན་ཙང་ས་རུབ་འགྲོ་ད། ཨ་ནི་དེ་ཟན་གྲང་ངེས་འགྲོ་བ་བྱེད་ཀྱི་འདུག་ར་ཡ། འོ་དེ་ད་ལྟ་ལས་ཀ་མཚམས་བཞག་པ། ད་སང་ཉིན་བྲིས་ཡ་ག་རེ་ལབ་ག་ཅན་དེ་གི་རི། ད་ཅན་དེ་གི་རི་ང་ཚོ་བྲིས་ཚར་ར། ཨ་ནི་ཀེམ་ནམ་བར་1་ལ་བྲིས་ཡ་བྱས་ར། འོ་དེ་ཚང་མ་ལྷག་བསྡད་རེད། འོ་དེ་སང་ཉིན་བྲིས་ཞོགས་ཀས་ཆུ་ཚོད་11་པ་ཚར་འགྲོ་ར། ཨ་ནི་སང་ཉིན་ག་ཅིག་སྣུམ་གཏོང་བཟོས་བཞག་ར། ཨ་ནི་ད་རིང་བི་ལོག་དེ་ང་ཚོ་སྙིང་སྟོབས་དེ་ག་ར་ད་ཞོགས་ཀས་ང་ཚོ་ཨ་ཞང་ཨ་ནེ་ཨ་ནི་སྤུ་གུ་དུ་ཁོ་རང་ཚོ་ཨ་ཞང་ཨ་ནེ་སྤུ་གུ་བྱས་ང་ཚོ་ཁ་ཟས་སྤྲད་དེ་གི་བཟོས་ར། འོ་དེ་བྱས་ཨ་ནི་ང་རང་དེ་བྷ་སི་ཀེ་ཊི་ཐང་ལས་ཀ་ལྷག་མ་དེ་བྱས། ལྷག་མ་དེ་སང་ཉིན་བཟོས་གོ་ར།